ནང་ཕའི་ཛར་དང་བྷ་ཡོན་ཊེག་གིས་བཟོ་སྐྲུན་བྱས་པའི་ཏོག་ནད་འགོག་ཁབ་དང་པོ་དེ་བཟོ་མཁན་གྲས་དབྱིན་ཡུལ་གྱི་འཕྲོད་བསྟེན་སྨན་ཞབས་པ་ཧྥི་ལི་པིན་སི་ཡི་མི་རིགས་བ་ལིའུ་ཆི་ཅཱ་ནོ་ཡིས། I feel more confident and safe. དེ་སྔ་ཁོ་ཝིད་ན་ནས་སྨན་ཁང་ནང་སྡོད་དགོས་བྱུང་བར་བརྟེན། ད་ཆ་འགོག་ཁབ་བརྒྱབ་སྟེ་བདེ་ཐང་དང་གདེང་འཇོག་ཆེ་རུ་ཕྱིན་པ་དང་། དེ་བཞིན་འགོག་ཁབ་དེ་ནི་བརྟག་དཔྱད་ཞིབ་འཇུག་མཐིལ་ཕྱིན་བྱས་པའི་འབྲས་བུ་ཞིག་ཡིན་པར་བཟང་ཕྱོགས་ཀྱི་སེམས་ཚོར་ཡོད་ཅེས་བརྗོད་འདུག། I feel positive about it. འགོག་ཁབ་བཟོ་མཁན་གཞན་ཞིག་ནི་འཕྲོད་བསྟེན་ལས་ཁུངས་ཀྱི་བཟའ་བཅའི་མཐུན་རྐྱེན་སྦྱོར་མཁན་ཨེཤ་ལི་ལི་ཆི་མེ་ནེޓ་ཡིན་པར། ཁོང་གིས། We're gonna defeat this. ད་ཆ་ང་ཚོས་ཁོ་རོ་ན་བྷ་རེ་སི་ལ་ཕམ་ཉེས་བཏང་སྟེ་གནས་སྟངས་གསར་པ་ལྟ་བུ་ཞིག་ཤར་གྱི་ཡོད་རེད། དབྱིན་ཡུལ་གྱིས་འགོག་ཁབ་དེ་བེད་སྤྱོད་གཏོང་ཕྱོགས་ལ་ཆོག་མཆན་སྤྲད་པའི་སྐབས་སུ་སླ་བཅོས་གང་ཡང་བཏང་མེད་པར། འགོག་ཁབ་དེ་ནི་ཁོ་ཝིད་19ནད་ཡམས་མེད་པ་བཟོ་རྒྱུའི་ནུས་པ་95%ཅན་ཞིག་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། ཡིན་ནའི་གཟའ་ལྷག་པའི་ཉིན་འགོག་ཁབ་དེ་རྒྱག་སའི་ཁྲོད་ནས་འཕྲོད་བསྟེན་ལས་བྱེད་གཉིས་ལ་འཕྲོད་མིན་གྱི་གནས་ཚུལ་བྱུང་ཡོད་པ་རེད། ཡིན་ན་ཡང་སྨན་པ་ཚོས་བྱས་ན་མི་དེ་གཉིས་ནི་འགོག་ཁབ་ག་འདྲ་ལ་ཡང་མི་འཕྲོད་པའི་ལོ་རྒྱུས་ཡོད་མཁན་ཡིན་པ་དང་། དེ་འདྲའི་རིགས་འགོག་ཁབ་རྒྱག་པའི་སྐབས་སུ་རེ་ཟུང་ཡོང་རྒྱུ་ཡིན་འདུག། ད་ཆ་དབྱིན་ཡུལ་ནང་ལ་རང་ལོ་80ཡན་ཆད་ཀྱི་རྒན་རྒོན་དང་འཕྲོད་བསྟེན་ལས་བྱེད་དང་རྒན་གསོ་ཁང་གི་ལས་བྱེད་བཅས་པར་འགོག་ཁབ་རྒྱག་འགོ་ཚུགས་པ་མ་ཟད། ད་ལོའི་ལོ་མཇུག་བར་དུ་དེར་འགོག་ཁབ་དེ་ཐུན་ས་ཡ་4རྒྱག་ཐུབ་པའི་རེ་བ་བཅང་གི་ཡོད་པ་རེད། འགོག་ཁབ་དེ་ཡིས་ཏོག་དབྱིབས་གཉན་རིམས་འདི་མེད་པ་བཟོ་ཐུབ་སྲིད་པ་ཆགས་ཡོད་ན་ཡང་། ད་ལྟའི་ཆར་འགོག་ཁབ་དེ་ཡིས་རིམས་ནད་སྔོན་འགོག་ཐུབ་པ་ཙམ་དུ་མ་ཟད། འགོག་ཁབ་བརྒྱབ་པའི་རྗེས་མི་གཞན་ལ་ནད་ཡམས་འགོས་མིན་ཐད་ཤེས་རྟོགས་མེད་པ་རེད། དྲི་བ་དེ་རིགས་ལ་ལན་རག་རྒྱུར་ཟླ་བ་འགའ་ཤས་ཤིག་འགོར་རྒྱུ་ཡིན་པ་དང་དུས་མཚུངས། འགོག་ཁབ་བཟོ་མཁན་མང་པོ་ཞིག་གིས་རང་མཚམས་ཀྱི་ཟུར་བཀག་ཏུ་སྡོད་བཞིན་ཡོད་པ་རེད། ད་ཆ་འགོག་ཁབ་ཐོན་ཏེ་སེམས་ཀྱི་ངལ་བ་ཕྲན་བུ་སེལ་བ་ཞིག་ཡོད་ན་ཡང་། དབྱིན་ཇིའི་འཕྲོད་བསྟེན་གྱི་སྤྱི་ཁྱབ་ཀྱིས། འབྱུང་འགྱུར་ཟླ་བ་གསུམ་གྱི་རིང་ལ་གཉན་རིམས་ལས་སྲུང་སྐྱོབ་ཚུལ་བཞིན་བྱ་ཐུབ་ཀྱི་མེད་པ་གསལ་པོ་བཟོ་འདོད་ཡོད། ད་ལྟའི་དུས་འདི་ནི་དབུགས་གཏོང་ལེན་དང་འབྲེལ་བའི་འགོས་ནད་ཁྱབ་ཆེ་ཤོས་འགྲོ་བའི་དུས་འདི་རེད་ཅེས་གསུངས་འདུག། དབྱིན་ཡུལ་ཁྱོན་ཡོངས་ཀྱི་ནང་ལ་ཁོ་ཝིད་19ནད་པ་སྟོང་ཕྲག་མང་པོ་སྨན་ཁང་ཁག་ཏུ་འབྱོར་མུས་ཡིན་པ་མ་ཟད། ཉིན་ལྟར་ནད་པ་100སྐོར་འགའ་ཤས་ཤིག་འདས་གྲོངས་གྱུར་གྱི་ཡོད་པ་རེད། དེའི་ཐོག་ལ་ད་ཆ་འགོག་ཁབ་རྒྱག་འགོ་ཚུགས་པ་དེ་ཡིས་མི་མང་ཚོའི་སྤྱི་ཚོགས་རྒྱང་བཀྱེད་སོགས་སྔོན་འགོག་གི་བྱེད་སྒོ་ལ་ལྷོད་ཡངས་ཤོར་བའི་ཞེད་སྣང་བྱེད་ཡ་ཞིག་ཡོད་པ་རེད། དེ་བཞིན་དབྱིན་ཡུལ་གྱི་ནང་ལ་མི་མང་གི་གསུམ་ཆ་གཅིག་གིས་འགོག་ཁབ་དེའི་བདེ་འཇགས་ཐོག་ལ་ཡང་དོགས་ཟོན་བྱེད་ཀྱི་ཡོད་འདུག། ཡང་བྷྲའི་ཊོན་ས་གནས་ཀྱི་སྨན་ཞབས་པ་ཆི་ཅང་ལོ་ནི་རང་ཡུལ་ཧྥི་ལི་པིན་སི་ཡི་ནང་ལ་འགོག་ཁབ་དེ་རིགས་འབྱོར་ལྡན་པ་ལ་མ་གཏོགས་མ་ཐོབ་པ་སྲིད་པ་ཡིན་པ་དང་། དེར་གཞུང་གིས་འགོག་ཁབ་བགོ་འགྲེམས་བྱས་ཏེ་མི་མང་ཚང་མ་ལ་ཐོབ་པའི་རེ་བ་ཡོད་ཅེས་བརྗོད་འདུག། དེ་དང་དུས་མཚུངས་ཏོག་ནད་ཀྱི་འགོག་ཁབ་གཞན་ཁག་ཅིག་བེད་སྤྱོད་གཏོང་ཆོག་པའི་ཆོག་མཆན་གང་མགྱོགས་ཐོབ་པའི་རེ་བ་ཡོད་པ་དང་། དབྱིན་ཡུལ་གྱིས་ནད་ཡམས་དེ་ལས་ཐར་བའི་ལས་དོན་འགོ་འཛུགས་བྱུང་བ་མ་ཟད། ལོ་རྗེས་མའི་དཔྱིད་ཀ་མཚམས་སུ་རྒྱུན་ལྡན་གྱི་གནས་སྟངས་སུ་འགྱུར་སྲིད་པའི་རེ་བ་ཡང་བྱེད་ཀྱི་ཡོད་པ་རེད།